རྗེ་བ་ལ། སྙིང་རྗེ་བ་ལ། ཁྱེད་རང་གཞས་མ་བཤད་དུས་སྙིང་རྗེ་བ་ལ། མཛེས་པ་ལ་དེ་འདྲ་མཛེས་པ་ལ། ཨོ་ལོ་སེམས་པ་ཁྱེད་ཀྱི་ཕྱོགས་ལ་ཤོར། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུང་གི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུང་གི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། ཨོ། ཚང་མ་ལ་སྔ་དྲོ་བདེ་ལེགས། Welcome back to our channel. ཨ་ནི་ད་དེ་རིང་ང་ཚོ་ལྡི་ལི་གི་ལ་མཐའ་མ་མཐའ་མ་ཉིན་མོ་དེ་རེད་ར། མཐའ་མ་ཉིན་མོ་དེ་རེད། ཨ་ནི་ང་ཚོས་ད་ཁ་རོ་ཉི་མ་བཞི་བ། ཉི་མ་བཞི་བསྡད་ཡིན་པ་ལྡི་ལི་ལ། ལྡི་ལི་ལ་ཉི་མ་བཞི་དེ་ནས་ལས་ཀ་ཚར་ཡ་མི་འདུག་འགྲོ་དེ་འདྲ་རེད་ཤག་ཡ། འོ་འདྲ་རེད་ཤག་ཨ་ནི་ང་ཚོ་ཞིག་བརྙན་ཐུང་ཁ་སང་བླུགས་དུས་བརྙན་ཐུང་དང་དེ་ཚོ་བླུགས་དུས་འདི་ལ་ཨ་ནི་ཁྱེད་རང་ཚོས་རྒྱབ་སྐྱོར་ཡག་པོ་གནང་ཤག་ཨ་ནི་དེ་ག་ནང་བཞིན་མུ་མཐུད་རྒྱབ་སྐྱོར་དེ་ག་རང་གནང་རོགས་གྱིས། ཨ་ནི་ཁྱེད་རང་ཚོས་རྒྱབ་སྐྱོར་ཡག་པོ་གནང་ན་ང་ཚོའི་ནས་པའི་བི་ཌིའོ་བཟོ་ཡ་ལས་དེ་ད་ཁ་རོག་རེད་འདི་དོ་ཡ། འོ་འདྲ་རེད། ཨ་ནི་འདི་ཞིག་ལབ་སོང་། ད་ང་ཚོ་ད་ལྟ་དེ་བྷྲེག་ཕ་སི་ཟ་འགྲོ་དེ་རེད། ཨ་ནི་ང་ཚོའི་བྷྲེག་ཕ་སི་ཟ་ཁ་སང་ཅིག་འདྲེས་བྷྲེག་ཕ་སི་ཟ་ཞིག་འདུག་ར་ཡ། འོ་འདི་ལ་མགོན་པོ་རེ་སི་ཊོ་རེན་ཊི་རེད། བྷྲེག་ཕ་སི་ཡག་པོ་རག་འདུག་ཡ། ཡ་བྷ་ཕེ་རེད་ཤག 130་རེད་ཤག 130་ལ་སོ་སོ་ག་ཚོད་ཟ་ས་རེད་ཤག་སྒོ་ང་གཉིས་གསུམ་ཟ་ཐུབ་ན་ཟ་ཡ་རེད་ཡ། ང་ནི་སྒོ་ང་གཅིག་ཟ་ཡ། ཨ་ནི་གཅིག་སྒོ་ང་གཅིག་མ་ཤི། མགོན་པོ་རེ་སི་ཊོ་རེན་ཊི། ཡ་མིག་པ་ལ་ཞེ་པོ་སྐྱེ་རུ་ཡོད་དུ་ཆི་དོ་ཨ་ནི། མགོན་པོ་རེ་སི་ཊོ་རེན་ཊི་ལས་དུ་ར་ཡ། ཨ་ནི་བྷྲེག་ཕ་སི་ཟ་ས་ཡག་པོ་འདུག་བྷ་ཕེ་རེད་ཤག་ཡ། མ་མེ་ད་འདི་ག་རང་ཟ་ས་རེད་ཤག་ཨ་ལེ་མེ་འདི་ག་རང་རེད། ཨ་མ་མེ་ད་འདི་ག་རང་རེད། ཨ་ནི་འོ་འདྲ་བྱས། ཨ་ནི་དེ་ད་ཨེམ་ཇི་ལ་ནི་དཀོན་མཆོག་གསུམ་ཡོད་འཚང་ཁ་འདུག་ར། གོ་བ་རེད། གོམ་པ། གོམ་པ་བཙུགས་ས་མི་འདུག་ར། གོམ་པ་བཙུགས་ས་མི་འདུག་འདི་ཞིག་ར། གནམ་གཤིས་ཚ་བ་ཚ་དྲགས་འདུག་ར་ཡ། ཚ་བ་དང་མི་འགྲོ་ཐུག་ན་ཡིན་ཅེ་བཀྲ་ཤིས་བདེ་ལེགས་ཞུ་ཡ། གཞན་པ་སྐད་ཆ་རོ་བཤད་ནས་མང་པོ་འགྲོ་བསྡད་མི་འདུག་ཨེ་འདྲ་ཚ་བ་འདུག་ར། གོ་བ་རེད། བཀྲ་ཤིས་བདེ་ལེགས་ལ་མི་རྒན་པོ་ཞིག་ལ་ཨེ་འདྲ་འགྲོ་བཤད་ཟེར་ཡ། དེ་འདྲ་ཚ་བ་དྲོད་དྲོད་ཁོ་རང་གི་སྐད་ཆ་བཤད་དེ་མར་བཞག་དྲོད་འདུག་ལྡི་ལི་ལ་ཡ། འདི་ལྟ་དེ་དུས་སུ་དེ་ངས་ལོ་ཀེ་ཤན་སྟོན་དགོས་ར། ང་ཚོ་ག་བ་བྷྲེག་ཕ་སི་ཟ་ས་ག་བ་རེད་ཤག་ནི་རང་ཚོ་བྱས་ནས་ལྡི་ལི་ལ་ས་ཕྱོགས་ས་གནས་ག་ནས་ག་ས་སླེབས་མཁན་ཚོ་མང་པོ་ར། ད་རང་ཚོ་བྷྲེག་ཕ་སི་ཟ་ས་འགྲོ་འགྲོ་ཡིན་ན་ཨ་ནི་བྷྲེག་ཕ་སི་ཟ་ས་འོ་དེར་འགྲོ་འདྲི་ཞིག་ད་ལོ། བྷྲེག་ཕ་སི་ཡག་པོ་འདུག་ད་ང་ཚོ་འགྲོ་དུས་ཕ་ལི་ཕ་ལི་པུ་ར་རག་གི་འདུག་ཡ། འོ་འདི་རེད་ད་དེ། ད་ལྟ་ཆུ་ཚོད་9་དེ་ཤར་རེད་ཤག་ཡ། ཨ་ནི་ཚོང་ཁང་ནི་པུ་ར་བན་རེད་ཤག་ང་ཚོ་འགྲོ་དེ་བས་དེ་ནི་མ་ཡ། ལོ་ཀེ་ཤན་སྟོན་དགོས། འོ་དེ། དེ་ནས་མར་འགྲོ་ཡ། ང་ཚོ་སྨན་རྩིས་ཁང་ཕྱོགས་ལམ་ཁ་ཞོག་དེ་ནས་མ་རེད་ཤག་ཡོག་ལ་ནོར་ཁན་གཅིག་རབ་ཏོ། འདི་ནང་ལོགས་རེད་ཤག་དེ་མགོན་པོ་རེ་སི་ཊོ་རེན་ཊི་ལས་འདི་སྒང་ལ་འདུག་ཕྱི་ལོགས་ལ། འོ་འདི་ལ་རེད་ཤག་ནི་ང་ཚོ་སྟོན་དགོས་ད། ཟས་ཉི་མ་གཉིས་པ་རེད་དེ། དང་ཞག་ཁ་ལག་ཟ་བ་དེ་ནི་ཡིན། དེ་ཅ་ན། སྒོ་ང་། དེ། ཇ་བེ་ཇ་མངར་མོ་ག་རེ་བཏུང་ཡ་འདུག་དེ་ད་རེས་དེ། ད་རེས་སྒོ་ང་ག་ཚོད་སེམས་པས། ཨོ་ད་ང་ཚོ་དེ་དེ་ལ་ཁ་ལག་ཟ་དེ། ནང་ལོགས་འཚང་ཁ་ཚ་པོ་འདུག་ཨ། ཨོ་ང་ནི་ཁྲོ་རྐྱང་དེ་ཤག་དེ་པཱ་ལགས་དང་ཨ་མ་ཟ་དེ་ཤག་ཨ་ནི་ཁ་ལག་དེ་ཁ་ལག་དཔེ་ཡག་པོ་འདུག་ནོ་ར། པུ་རི་ཡ། པུ་རི་གཉིས། སྒོ་ང་གཉིས། ཨ་ལུ་ཅ་ན། སེའུ་ལྗང་གུ། ཁ་ལག་ཡག་དྲགས་འདུག་ཨོ་ད་ང་ཚོ་དེ་བྷྲེག་ཕ་སི་ཟ་ས་ཡིན་ར། ཨ་ནི་ང་ད་བྷྲེག་ཕ་སི་ཟ་ནས་གྲོད་པ་ཡོད་ཧེ་བི་ཆ་དེ་ཤི་ད་རེད་ད་ཡོ། ནི་མ་ཤི་ཚོ་ལ་ཅི་མ་ཅི་རེད། མ་ཅི་རེད་ད། ཨ་ནི་ད་ང་ཚོ་ཤིང་ཏོག་ཇུས་བཏུང་ག་ལེ་དེ་ཤིང་ཏོག་ཇུས་ཡ། ད་རེས་ཤིང་ཏོག་ཇུས་བཏུང་ཡ་ཨ་མ་དང་ང་ཚོ་ད་ཡ་ཤིང་ཏོག་ཇུས་བཏུང་ག་ལེ། ད་རེས་ཇུས་རེད། ཚ་ལུ་མ། ཨོ་རེན་ཇི་ཇུས། ཡ་མ་ཡ། ཨོ་རེན་ཇི་ཇུས་དེ་སུ་ད་རེས་ཡ། ད་རེས་ཡ། ཡག་པོ་ཅི་མ་ཤེས་བ་ནི། བོད་ཡུལ་ད། ད་ང་དང་ང་སྲུ་མོ་ད་ལྟ་ང་གཉིས་ཡ་སམ་ས་ར། སམ་ས་ར་དེ། ང་སྲུ་མོ་སྤུ་གུ་ལ་ཡ་དེ་ག་རེ། ཞེ་དྲག་ལ་འདི་རྒྱན་ཆ་འགྲོ་ཉོ་ཡ་ལ་དེང་སང་རྒྱན་ཆ་འགྲོ་མང་པོ་ལྟ་ཡི་འདུག་ཡ། ང་ཚོ་ད་འདི་ལྟ་ཡི་མེད་ར་ཡ། འདི་མོ་སྤུ་གུ་ལ་ཉོ་ཡ་ལ་ས་ཨ་ནི་ང་ཚོ་དེ་སྤུ་གུ་ཉོས་ཚར་རུང་བ་ད་པེ་མེན་བྱས་གཅིག་པུ། 1500མ་ཟིན་སོང་། 1500མ་ཟིན། དེ་ཚང་མ་ཉོས་ཡིན་བསམ་ས་ར་ལས། དེ་ཁྱོད་རང་ཚོ་སྤུ་གུ་ལ་ཉོས་ན་འདི་ག་རང་བི་ཟིཊ་བྱེད་ལོ། ཧ་ལ་ན་ཁོ་ཅ་ལག་ཡག་པོ་འདུག་ཨ་ནི་ཅ་ལག་ལ་དེ་བས་འདུག་ཁ་ལ་འོ་ད་སྡུག་ཅག་བས་ཡག་པོ་འདུག་ངས་ཉོས་ད་ངས་བཙོང་ཡ། ཅ་ལག་ག་རེ་གསུམ་ཉོས་ར། གསུམ་ཉོས། འདི་པུ་ཤེ་ཆེ་གཅིག་ང་ལ་ལྔ་ས། ཨ་ཅག་ཅིག་ལྔ་ས། ཁྱོད་ཀེམ་ར་ཡག་པོ་བྱེད་འཇུ་ད། ཨ་ཅག་ལྔ་ཨ་ཅག་ཅིག་ལྔ་ས། འདི་པུ་ཤེ་ཆེ་ཆུང་བ་ཉོས་མེད། ཆེ་དེ་ཉོས་འདི་ཡོད། བེལ་ཊི་གསུམ། གཅིག་དེ་བེལ་ཊི་ཉོས་བེལ་ཊི། བེལ་ཊི་ནི་དཔེ་སྙིང་རྗེ་མོ་འདུག་ཁ་ལར་དང་རང་གི་ཁོ་རང་ན་ཁ་ཉོས་སོང་ར། གཅིག་ཁ་ཉོས། ཨོ་འདི་ཉོས་ཏེ། ད་ང་ཚོ་གྱོན་ལ་ཁ་ལོར་ད་ང་ཚོ་འགྲོ་གཅིག་ཆུ་སོང་ན་ང་རང་ཚོ་ག་རེ་ནི་ཅ་ལག་གོང་ཆེན་པོ་ཉོ་བསམ་ན་པེ་ཤ་ཕངས་ཀྱི་འདུག་ཨ། ད་སྤུ་གུ་ཆེད་དུ་ཉོ་བསམ་ན་ཡང་པེ་ཤ་ཕངས་མི་འདུག་ག་ལ་ན་དེང་སང་སྤུ་གུ་ལ་ཡང་ཚང་མ་དགོས་འདུག་ཨ། ཅ་ལག་གང་གི་ཐོག་ལ་ཡིན་ནའི་ཁོང་གཞས་དམིགས་བསལ་གཞས་ལ་དགའ་བོ་ཡོད་དུས་དེ་ཚོ་འགྲོ་ཉོ་ཉོས་ན་ཡག་པོ་འདུག་ཨ། ཅེ་སྤུ་གུ་ལ་དཔེ་ཡག་པོ་འདུག་ཁྱོད་རང་ཚོ་ཉོ་ཡིན་ན་བསམ་ས་ར་ལ་ཕེབས་རོགས་བྱེད། ཆུ་ཡི་སྤྲིན་འདུག་དེ། བསམ་ས་ར་ཆུ་སྤྲིན་ཆུ། ལོ་དེ་འདུག་ཡག་པོ་འདུག་ཅ་ལག་ཡག་པོ་འདུག་རྒྱུ་ཆ་ཡག་པོ་འདུག་སྐེར་བལྟས་དེ་ཉོ་བསམ་གོང་ཆེ་དྲགས་ཤག་ད་ལྟ་འདི་ག་ར་1500མ་ཟིན་འགྲོ། སྐེར་བལྟས་ཉོས་ན་ད་ཡ་20%པ་པས་སྐེར་བལྟས་གཅིག་ལ་ར་2500ཡིན་ལ་སོང་ཚོད་ཡ། ཅ་ལག་ཡག་པོ་འདུག་ད་ལོ་ཡང་ཁྱོད་རང་ཚོ་དེ་ལ་ཉོ་བ་ཡིན་ན་ཅ་ལག་ཡག་པོ་འདུག་ལོ། ང་ད་ལྟ་བུ་མོ་ཆེད་དུ་ཉོས་ཡིན། ང་རང་བུ་མོ་གཉིས་ཡོད་ར། ད་ཟླ་སྒྲོན་འགྲོ་དུས་གཞས་དམིགས་བསལ་ཁྲལ་ཡིན་མ་རེད། ང་བུ་མོ་གཡུ་མཚོ་དང་སྣང་མཛེས་ཆེད་དུ་ཉོས་ཡིན། ལྷག་དཀར་དེང་སང་ལྷག་དཀར་ཡིན་ནའི་གཞིས་ཆགས་ལ་གྲ་རྒྱུག་འདུག་ཨ། ལྷག་དཀར་ལོན་ཡོད་དང་ཚང་མ་ཆེད་དུ་དེ་ཡིན་ལོ། ཆ་སེ། ང་ཚོ་ཁམས་ར་ནང་ག་དེ་ཡིན་ར། ཁམས་ར་ནང་ལ་དེ་འུ་ཚོའི་ནང་ལོགས་ཅིག་ འགྲོ་འགྲོ། འགྲོ། ནང་ཚེ་ག་རེ་དགོས་ལན་པས། ཀབ་ཀེག་དགོས་ལ་ད་ད་ཅོན་ད་ཅེ་ད་སྤུ་གུ་ཡོད་ག་རེ་དགོས་ལ་ན་ཅེ་འོ་དོ་ཡང་། ད་དེ་ཉིན་ཆེན་ཀབ་ཀེག་དགོས་ས་ངའི་བུ་མོ་ཡོད། ཀབ་ཀེག་རེ་རེ་ལྔ་ཡིན་པ་200ལ། ཀབ་ཀེག་གཉིས། ཨ་ནི་བུ་ལུ་བེ་རི་ཞིག་ལྔ་ཡིན། ད་ཨོ་ཌར་ཚང་མ་ད་སླེབས་མ་སོང་ཡ།